ཤིང་རྟ་ལོའི་བོད་ཟླ་དང་པོའི་ཚེས་6་དང་ཕྱི་ཟླ་3་པའི་ཚེས་6་རེས་གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་དེ་འགོ་འཛུགས་མ་ཞུས་གོང་། རིག་ལྡན་སྒྲོལ་མས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་རིང་གི་གསར་འགྱུར་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོས་ཚོགས་གོང་མའི་སྐབས་འདིའི་ཚོགས་དུས་ཀྱི་དབུ་འབྱེད་སྨོན་ལམ་གསོལ་འདེབས་གནང་སོང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་རིའི་དམངས་གཙོ་གོང་འཕེལ་བསྟི་གནས་ཁང་དུ་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་གསུང་གླེང་གནང་ཡོད་པ་སོགས། ཐེངས་འདིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་ཡས་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀ་ལི་ཧྥོར་ནི་ཡ་དང་མི་ནི་སོ་ཊ་བཅས་ཀྱི་ནང་རླབས་ཆེའི་མཛད་འཕྲིན་ལེགས་པར་གྲུབ་སྟེ། ཁ་སང་ཕྱི་ཚེས་5་ཉིན་རྒྱལ་ས་ཝ་ཤིང་ཊོན་དུ་ཞབས་སོར་བདེ་བར་འཁོད་གནང་མཛད་སོང་། ༸གོང་ས་མཆོག་གི་བཞུགས་གནས་པཱརཀ་ཧའེ་ཊི་མགྲོན་ཁང་གི་ཕྱིར། རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་བོད་ཀྱི་སྲོལ་རྒྱུན་གཞིར་བཟུང་རྒྱལ་གཞས་འཁྲབ་སྟོན་དང་གྲོ་སོ་ཕྱེ་མར་འདེགས་འབུལ་ཞུས་ཏེ། ༸གོང་ས་མཆོག་ལ་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་སོང་། ཡང་༸གོང་ས་མཆོག་གི་ཞལ་མདངས་རྒྱས་པོ་ཡོད་པ་དང་། འདི་ཕྱོགས་མ་ཕེབས་གོང་ཕྱི་ཚེས་3་ཉིན་ཨ་རིའི་མི་ནི་སོ་ཊ་མངའ་སྡེའི་ནང་གི་གྲོང་ཁྱེར་རོ་ཆེ་སི་ཊར་ནང་མེ་ཡོ་ཀི་ལི་ནིག་སྨན་ཁང་དུ་སྐུའི་འཕྲོད་བཞེས་ལ་བརྟག་དཔྱད་མཛད་ཡོད་པ་བཞིན། ད་ལོར་ཡང་སྨན་པས་སྐུའི་འཕྲོད་བཞེས་སྔར་བཞིན་དྭངས་གསལ་ཡོད་པ་ཞུས་འདུག། ད་རིང་ཕྱི་ཚེས་6་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་དབུ་ཁྲིད་དང་མཇལ་འཕྲད་ཀྱི་མཛད་འཆར་གྱི་ཐོག་མར། ད་རང་སྔ་དྲོ་ཨ་རིའི་གྲོས་ཚོགས་གོང་མའི་སྐབས་འདིའི་ཚོགས་དུས་ཀྱི་དབུ་འབྱེད་སྨོན་ལམ་གསོལ་འདེབས་གནང་སོང་། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་པེ་ཊི་རིག་ལེ་ཧི་ཡིས་༸གོང་ས་མཆོག་ངོ་སྤྲོད་ཞུས་གནང་བ་དང་། གྲོས་ཚོགས་ཀྱི་ནང་ཆོས་ལུགས་ནང་པ་ཡིན་པའི་འཐུས་མི་གཅིག་རང་ཡོད་པ། ཧ་ཝའི་མངའ་སྡེའི་གྲོས་ཚོགས་འཐུས་མི་མེ་ཛི་ཧི་རོ་ནོ་དང་། ཡང་ཀ་ལི་ཧྥོར་ནི་ཡ་མངའ་སྡེའི་གྲོས་ཚོགས་འཐུས་མི་ལྕམ་ཌའེན་ཧྥན་སི་ཊན་རྣམ་གཉིས་ཀྱིས་༸གོང་ས་མཆོག་ལ་དབུ་ཐུག་ཞུས་ནས་སྣེ་ལེན་ཞུས་པའི་རྗེས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་གང་ཉིད་ནང་པའི་དགེ་སློང་དཀྱུས་མ་ཞིག་ཡིན་པའི་སྐོར་བཀའ་གནང་སྟེ། སྟོན་པ་ཤཱཀྱ་ཐུབ་པ་གཙོས་དཀོན་མཆོག་ལ་གསོལ་འདེབས་གནང་འདུག། Firstly, as usual, I am Buddhist monk, simple Buddhist monk. So pray to Buddha and all other gods. གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། གསོལ་འདེབས་སྨོན་ལམ་སྐབས་གྲོས་ཚོགས་ཀྱི་འཐུས་མི་ཚང་མ་དབུ་ཁུར་ནས་དད་སྨོན་ཆེན་པོ་ཞུས་གྲུབ་མཚམས། གྲོས་ཚོགས་གོང་མའི་ཚོགས་གཙོ་སྐུ་ཞབས་ཧེ་རི་རིད་མཆོག་གིས་༸གོང་ས་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་ཁྱོན་ཡོངས་སུ་དབུ་ཁྲིད་རླབས་ཆེན་ཞིག་ཡིན་པ་ཡོངས་ཁྱབ་ཡིན་པ་དང་། གང་ཉིད་ཀྱིས་འགྲོ་བ་མིའི་རིགས་ལ་ཞི་བདེ་དང་བྱམས་བརྩེ། སྙིང་རྗེའི་འཕྲིན་བཟང་ཁྱབ་སྤེལ་གནང་གི་ཡོད་པར་འགྲེལ་བརྗོད་དང་སྦྲགས། གྲོས་ཚོགས་གོང་མའི་འཐུས་མི་ཡོངས་ཀྱི་ཚབ་ཞུས་ཏེ་༸གོང་ས་མཆོག་གིས་ཐུགས་སྨོན་མཛད་པར་ཡི་རང་བསྔགས་བརྗོད་དང་། གྲོས་ཚོགས་ཀྱི་ཐོག་ཞབས་བཅགས་པ་དེ་བྱིན་རླབས་ཆེན་པོར་ངོས་འཛིན་ཞུས་འདུག། It's my pleasure to welcome to the United States Senate His Holiness the 14th Dalai Lama. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོང་ཞུས་མཛད་རིམ་འདི་གྲུབ་པ་དང་། ཕྱག་ཚོད་10་པའི་ཐོག་གྲོས་ཚོགས་འོག་མའི་ཚོགས་གཙོ་ཇོན་བེ་ནར་མཆོག་དང་ཕྱོགས་འགལ་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནན་སི་པེ་ལོ་སི་གཙོས་པའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་འདུག། ལྷན་འཛོམས་མཇལ་འཕྲད་ཀྱི་སྐབས་༸གོང་ས་མཆོག་གིས་དུས་རྟག་ཏུ་གནད་དོན་གསུམ་གྱི་ཐོག་ཐུགས་ཁུར་བཞེས་ཀྱི་ཡོད་པ་དང་། གཙོ་བོ་ཆོས་ལུགས་ཕན་ཚུན་དབར་འཆམ་མཐུན་དང་། འགྲོ་བ་མིའི་བཟང་སྤྱོད་གོང་འཕེལ། བོད་ཀྱི་ཁོར་ཡུག་སྲུང་སྐྱོབ་དང་། བོད་པའི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་ཀྱི་སྐོར་བཀའ་གནང་བཞག། ཕྱག་ཚོད་11་པའི་ཐོག་གྲོས་ཚོགས་ཀྱི་ལས་བྱེད་ཁག་ཅིག་ལ་བཀའ་སློབ་གསུང་བཤད་སྩལ་གནང་མཛད་ཡོད་པ་དང་། ཡང་ཉིན་གུང་འཇར་མན་ཨ་རིའི་གྲོས་ཚོགས་སུ་གནང་སྟེ། ཉིན་རྒྱབ་གྲོས་ཚོགས་གོང་མའི་ཕྱི་དྲིལ་ལས་དོན་ཚོགས་ཆུང་གི་ཚོགས་མི་རྣམས་དང་མཇལ་འཕྲད་གནང་ཡ་རེད་འདུག། སང་ཉིན་ཕྱི་ཚེས་7་ཉིན་ཡེ་ཤུའི་མཆོད་ཁང་ཆེན་མོ་National Cathedral གི་ནང་ཆོས་ལུགས་དང་མ་འདྲེས་པའི་འཇིག་རྟེན་ཀུན་ལ་ཁྱབ་པའི་བཟང་སྤྱོད་ཀྱི་སྐོར་བཀའ་སློབ་གསུང་བཤད་སྩལ་གནང་མཛད་རྒྱུ་ཡིན་པ་རེད། ཞིབ་ཕྲའི་གནས་ཚུལ་ང་ཚོའི་ཆེད་གཉེར་གསར་འགོད་པའི་དྲ་བརྙན་དང་རླུང་འཕྲིན་གཉིས་ཀའི་ཐོག་ཟུར་དུ་སྙན་སྒྲོན་ཞུ་གནང་གི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཀྱང་འདི་ག་རྒྱལ་སའི་ཁུལ་ཆེད་ཕེབས་གནང་ཡོད་པ་བཞིན། ཁ་སང་ཁོང་གིས་ཨ་རིའི་National Endowment for Democracy ཞེས་པའི་ཨ་རིའི་དམངས་གཙོ་དར་སྤེལ་བསྟི་གནས་ཁང་དུ། བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་དང་། དེར་འཕྲད་བཞིན་པའི་དཀའ་ངལ་དང་གོ་སྐབས་ཞེས་པའི་བརྗོད་གཞི་གི་ཐོག་དུས་ཡུན་སྐར་མ་20་ཙམ་རིང་གསུང་བཤད་གནང་སོང་། My vision, so to speak, of Tibetan autonomy or genuine autonomy is exactly the same as was written in the Memorandum of Genuine Autonomy. And we always say, and it's true. དེ་སྔོན་ཨ་རིའི་Council on Foreign Relations འམ་ཕྱི་འབྲེལ་ལྷན་ཚོགས་ཀྱི་གྲོས་གླེང་ཐོག་སྲིད་སྐྱོང་མཆོག་གིས་གནང་བའི་བཀའ་མོལ་གྱི་ཐོག་གསལ་ཁ་གནང་སྐྱོང་ཡོང་བར་སྲིད་སྐྱོང་མཆོག་ལ་དེ་སྔོན་གསུངས་པའི་བཀའ་ལན་དེ་བསྐྱར་ཟློས་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་གསུངས་དོན། རང་ཉིད་ཀྱི་ལྟ་བ་དང་ལངས་ཕྱོགས་དེ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆར་མོས་མཐུན་དང་རྒྱབ་སྐྱོར་ཞུ་གི་ཡོད། ང་ཚོས་དམངས་གཙོ་འདོད་ཀྱི་ཡོད་ཀྱང་རྒྱ་ནག་གི་རྩ་ཁྲིམས་སྒྲོམ་གཞིའི་ནང་ང་ཚོའི་རེ་བ་བྱེད་པའི་དམངས་གཙོ་དེ་བཤད་ས་མེད་པར་བརྟེན། བསམ་ཚུལ་དེ་ཡོང་ཁུལ་དེ་ལྟར་ཡིན་ཞེས་གསལ་བཤད་གནང་འདུག། སྲིད་སྐྱོང་གི་གསུང་བཤད་གནང་ཡུལ་དུ་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་གནང་བའི་ཉམས་ཞིབ་ཚན་པ་ཁག་གི་མི་སྣ། དེ་བཞིན་བཙན་བྱོལ་བོད་མིའི་ལས་གཞི་ཁག་དང་འབྲེལ་བ་ཡོད་པའི་ཕྱི་རྒྱལ་མི་སྣ། ཡང་རྒྱ་གར་དང་རྒྱ་མི་སོགས་དོན་གཉེར་བ་དང་ས་གནས་བོད་མི་མི་ཉུང་བ་བཅས་ཁྱོན་མི་གྲངས་100་ལ་ཉེ་བ་ཕེབས་འདུག། ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་གསར་འགྱུར་ལ་གཟིགས་པར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས་གོ།